ཉིན་སྣུམ་ཉུང་ཉུང་སྒང་ལ་ར་པུ་རི་ཅིག་བཟོ་དགོས་བསམ། ག་འདྲ་བྱས་འདུག་ད། སྣུམ་མང་པོ་སྒང་ལ་བཟོས་ན་ཝེ་སི་ཆགས་འགྲོ་ད་སྣུམ་ཚང་མ། ཇ་མངར་མོ་ཞིམ་དག་པོ་ཅིག་བསྐོལ་སྡོད་ད། ད་ལས་ཀ་དེང་སང་ལས་ཀ་ལ་ना ब्रेकफास्ट अच्छा मिलता है, ना लंच खाने को मिलता है। ཧབ་ཏ་གསུམ་འགྲོ་ད། ད་བྷེ་རེག་ཕ་སི་ཡག་པོ་ཅིག་གུང་སེང་སྐབས་སུ་ཡག་པོ་བཟོས་ནས་ཟ་ན་མ་ཤི། ཞིམ་ཉོག་ཆགས་ཀྱི་པུ་རི། སྣུམ་ཉུང་ཉུང་ག་ལ་ཞིམ་ཉོག་ཆགས་ད་གྱོང་བཅད་མི་དགོས། སྒོ་ང་གཉིས་བཟོས། ཇ་དེ་ཏིས་མང་པོ་ཁོལ་བཅུག་ཡིན་པ། इलायची वाला चाय है। ཇ་ཞིམ་ཉོག་ད། སྣུམ་ཚབ་གི་ནང་བླུགས་ནའི་ཚ་བོ་འགྲོ་གི་ཡོད་ད། སྣུམ་ལས་ཧེལ་ཐི་ཚ་མ་རེད། ཡ་ད་ནེག་སི་དེ་ང་གི་ཏིས་བླུགས་ཨེ། ཏིས་དེ་ཚིག་སྦྱོར་ཊའིབ་འགྲོ་ཡ། ཞིམ་ཉོག་ཆགས། པ་ར་དེ་ཏིས་ཡག་པོ་དཀྱིལ་མ་ལ་ཏིས་ཚོས་བཅུག་ད་བེ་བེ་ད་ཅང་སི་མི་འདུག་འདི་མ་ནེམ་ར་འདི་ཁ་པུ་ར་ཆེ་རེད། བག་ལེབ་པུ་ར་རེད། བག་ལེབ་ཨེ་འདྲས་ཡོད། བག་ལེབ་ཚིག་སྦྱོར་ཊའིབ་འགྲོ་སུ་དགའ་ཡི་ཡོད། ང་དགའ་ཡི་ཡོད་དེ་འདྲས། ཏིས་མཁྲེགས་པོ་འགྲོ་ཆགས་ཡི་ད། ད་ངས་ཉི་མ་ཡག་པོ་ཤར་ཤག་ད་ཏིས་འདི་ཤར། ད་ཡང་ཚུར་ལེན་དགོས་ཉི་མ་དེ། ད་ཡང་ཚུར་ཡོད་དེ་སེར་རོ་སེར་འགྲོ། ཨ་ནི་འདི་ནི་ཕར་ད་ནི་ལྗང་གུ་ལྗང་གུ་སྙིང་རྗེ་མོ་མཐོང་མི་འདུག་ངའི་རུམ་ནང་ལ་ཡི་ལྗང་གུ་ལྗང་གུ་རེད་ད། སྙིང་རྗེ། ཧབ་ཏ་ཡ་ཧབ་ཏ་ཨ་ཙོན་གྱི་འགྲོ་སི་ར་ཆུ་ཅེ་ལུ་ཡ་ར་མ་སོང་ང་བད་ཁོ་ར་དྲན་པ་བརྗེད་འགྲོ། ད་ཐང་གི་འདི་ནི་མ་པོ་ར་ཡ་ལོ་མ་སེའུ་བད་སྐམ་རྒྱུ་དེ་འདྲ་མང་པོ་འདུག་ར། ད་དེ་རིང་དེ་ཚོ་པུ་ར་བརྐོ་ཡིན་སྙིང་རྗེ་ཕའི་ད་ད་དེ་པ་ར་དེ་ལ་གན་ཇ་ཆ་ཤི། སེའུ་བརྐོ་ཡིན་པ་དེ་དེ་པ་ར་ལ་གན་ཇ་ཆ་ཤི། ཨ་ནི་གར་ཆ་ལི། ངའི་རུམ་ད་ལྟ་གཙང་མ་བཞག་ཡིན། དང་པོ་ད་དེ་གཙང་མ་སེ་ཊིང་བྱས་ཡིན་ར། ད་དེ་ཨེ་སི་དེ་ཡ། ཁྱོད་ཚོ་ནོ་ཊིས་བྱས་ན་ལ་ཡིན་ད་དེ་ཨེ་སི་དེ་ངས་བཀོག་ཚར་ཡིན་པ། ཨེ་སི་དུག་ལོག་བླུགས་ས་ཀློ་ཟེཊ་ནང་ལོགས་ཚ་བོ་དཔེ་ཤོང་རེད་ལ་ཡིན་དེ། དེ་ཕ་གི་སྦུག་ལ་ཡོད་རེད་ད། ཨ་ནི་འདི་གུ་ཡངས་པོ་ཆགས་འདུག་ད། ད་དེ་སེ་ཊིང་ཡག་པོ་ཆགས་འདུག་ཤེལ་སྒོ་ད་ལྟ་ཡི་ང་སྤོས་མེད་སྤོས་ཡ་ར་མ་སི་དེ་བཞག་ཤེར་ད་ཤེལ་སྒོ་ད་དེ་ལོགས་ཀ་ལོགས་དེ་ཡོད་ད་ཁོ་ར་གཉིས། ཨ་ནི་གར་ཆ་ག་ལི་སི་ཊེན་ཌི་འདི་ལེན། དེ་སི་ཊེན་ཌི་འདི་ལེན་ནས་ཕར་བཞག་འོ་བསམ། བི་རི་གའི་དུམ་དེའུ་ད། སི་ཊེན་ལེན་ཤོག་པ་ར་བག་ལེབ་སའིཌ་གཅིག་ཡོང་པའི་ཚིག་འགྲོ་ཡ་ཅག་གི་སྣུམ་འདི་ཡ་ཤ་ར། Nanak, Nanak Desi Ghee. Keto friendly རེད་འདུག་ལས་དེ། Keto friendly. Keto friendly ད་ཧའོ་མ་སྟ། ད་ཅིག་ཟའོ་མ་རེད་ད་དེ་རིང་། དེ་རིང་ད་པུ་རི་ད་ཞག་ཚི་ཡི་གེ་དེ་འདྲ་ཟ་ཡ་ད་གི་དང་། ཨ་ཙི། ངས་ད་ལག་པ་ཡི་ཅི་ཤ། ཨ་ཙ། ངས་ད་ལག་པ་མ་ལྷུང་ག་སར། བག་ལེབ་ཡ་ཀྱང་ཆུ་ཙམ། དེས་ཁུག་པ་ལ་ཡ་ཅི་ཤ། ཉི་མ་ད་ང་གི་ཅེ་ག་བི་ཆུ་ཆུ་ཇོ་ར། དེ་དུས་ད་ཨ་མ་གིས་སློབ་གྲྭ་བོར་ཌིང་སློབ་གྲྭ་ལོ་ཏི་སི་གི་ཌ་བ་འདི་ཀི་ལོ་བྱས་ཡ་ཀི་ལོ་གཅིག་བྱས། འོ་དེ་འདི་ཁྱིམ་བཞག་གི་ད། ཅེས་ཟེར་གི་མེད། ཁྱིམ་ཚང་ཨ་མ་ལགས་གཅིག་ཡོད་རེད་ཡག་པོ་ཞིག་ཡོད་རེད་ང་ལ་ཡོད་ཨ་མ་ལགས་ཡག་དཔེ་ཡག་པོ་འོ་འདི་ལ་བྲིས་ཡོད་ང་། ཨ་ནི། ཆེ་རུ་ཆེ་རུ་འགྲོ་ར་གི་གའུ་འགྲོ་ཆ་ཞུ་བས། अब ये है घी रोटी। घी रोटी बोलना है कि घी पूरी बोलना है, वही है। ཇ་ཞིམ་ཡག་པོ་ཞིག་འདུག་ कड़क है, इलायची टेस्ट है और क्या चाहिए? ལགས་སོ། ད་ག་ལ་ཟ་མ་རེད། ངས་རྒྱུན་འདི་བྱེད་བསམ་ས། ཀེམ་ར་ནས་རྒྱ་ཆེ། ཨེབ་སི་ཁ་ཤས་འདུག་ཡ། Final Cut Pro། Pro མ་རེད། Pro དེ་པེ་ཤ་སྤྲད་འོ། Final Cut Camera ལ་ནི། དེ། འོ་དེ་ལ་ཉི་མ་ངས་མཐོང་སོང་དེ། ཕོན་དང་ཨའི་པེཌ་གི་ཌི་ཝའི་སི་དེ་ཚོ་མི་འདུག་ཀ་ནེག་བྱས་ནས་ཕར་ཚུར་ལྟ་ཡ་འདུག་ཕ་གི་ནས་བི་ཌིའོ་ཡོད་དུས་ད་སོ་སོ་ག་འདྲ་ཐིག་ཡོད་ཧ་འོང་ད་ག་ཅི་ལབ་ན། ཕོན་ནས་རྒྱག་དུས་ཙམ་པ་ལ། དེ་ག་རེ། རེར་ཀེམ་ར་དེ། ཀེམ་ར་རྒྱབ་བྱས་མ་རེད། འོ་དེ་སོ་སོ་ལ་ཁ་བསྟན་གོ་ར། ཨ་ནི་སི་ཀི་རིན་མཐོང་གོ་མ་ར་ཧ་གོ་མི་འདུག་འོ་དེ་བྱས་ནས་ངས་ཨའི་པེཌ་ནས་ཚུར་ལྟ་ཡ་བཟོས་ཡོད་རེད། འོ་དེ་ཆེ་བོ་བསམ་གཅིག་ལྟ་ཡིན། ཨེབ་སི་ལོགས་ཀ་རེད་ཤོག་དེ་ཨེབ་སི་པེ་ཤ་སྤྲད་འོ། པྲོ་ག་ལ་འགྲོ་འོ་དོ། ཨ་ནི་འོ་འདི་ཆོ་མི་འདུག་ར། ད་ལྟ་བཟོས་ན། ཡང་སོ་སོ་འདི་རང་ལ་བི་ཌིའོ་ཨེ་ཌི་ཊིང་བྱས་ད་དེ་ཚོ་པོ་ར་དེ་ག་རང་བྱེད་ན་ཡང་དེ་ཡག་པོ་ཡོད་ར། ད་ད་ལྟ་ནི་ཞུ་ཞུ་བི་ཌིའོ་བཟོ་ཡ་རག་གི་མི་འདུག་ར། ཨོལ་མོ་སི་ང་ག་ཚོད་ད་ཟླ་བ་གཅིག་རྗེས་ལ་བཟོ་གི་ཡོད་ད་ཕལ་ཆེར། བཟོ་ཡ་ད་གོ་ཨེ་ཌི་ཊི་གོ་ར་ཟླ་བ་གཅིག་རྗེས་ལ་བྱེད་ཀྱི་ཡོད་ཀྱི་རེད། བི་ཌིའོ་བཟོ་ཡ་ད་དཔེ་རྙིང་པ་ཆགས་ཡ་ཅོ་མིན། ག་ཚོད་ད་ཟླ་བ་གཉིས་ལ་བི་ཌིའོ་རྒྱག་ཡིན་ན་ཟླ་བ་གཉིས་ངས། ཨེ་ཌི་ཊི་འདི་ཚོ་ཏིས་རྗེས་ལ་ཆགས་གོ་ར། ངས་ཅི་ནམ་རྒྱུན་དཔེ་ལེཊ་འདྲ་བོ་ཆགས་ཀྱི་འདུག་ར། མཚམས་མཚམས་ད་ཡོད་ཡོད་མགྱོགས་པོ་ཨེ་ཌི་ཊི་འདྲ་བོ་བྱས་ནས་ནེག་སི་ཌེ་བླུག་ཡ་ཊ་རའི་འདྲ་བོ་བྱེད་ཀྱི་ཡོད་ནས་མང་ཆེ་ད་ལས་ཀ་གི་ཨེ་འདྲ་ཏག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 ་བྱེད་ཐུབ་མི་འདུག་ད་ད་ལྟ་ཡིན་ན་ལན་ད་དངོས་གནས་ཀྱི་བི་ཌིའོ་སྐོར་རྒྱག་ར་མ་ཟད་བེད་བི་ཟི་ཆགས། ཨ་ལེ་འོང་། ད་ང་བི་ཌིའོ་བཟོས་ར། དང་པོ་བི་ཌིའོ་གི་མི་འདི་མགོ་ཅིག་ཡོད་ར། འོ་འདི་བཟོས་དྲན་པ་ཅིག་ས་ད་གིན་ཁ་ཐུག་གོ་ར་འདི་ག་རེ། ས་ད་གིན་ཁ་ཐུག་གོ་ར་བག་ལེབ་བཟོ་རྒྱུ་དེ་སྟོན་ས། ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་ཡུན་རིང་པོ་ཅིག་ལ་ད་ངས་བི་ཌིའོ་འདི་བཟོ་གི་ཡོད། ཁྱེད་ཚོ་ཚང་མ་ནི་བདེ་པོ་ཡིན་ཤག་རེད། ཨ་ནི་ང་རང་བདེ་པོ་ད་ཡིན་ནས་ད་སེམས་པ་བདེ་པོ་ཞེ་དྲག་རང་མེད་ལས་ཆོག་སེམས་ཁམས་བདེ་པོ་ཞེ་དྲག་རང་མི་འདུག་ཚང་མ་ལ་བདེ་པོ་ཞེ་དྲག་མི་འདུག་ལབ་ད་ག་ར་ཏིས་ཏིས་ད་ཡོང་གི་ར། ད་ཏིས་ཁ་སང་ནས་བེད་བི་ཟི་ཆགས་སོང་། ཨ་ནི་བི་ཌིའོ་བཟོ་ཡ་འདྲ་བོ་ད་སེམས་ཐག་རེད། བི་ཌིའོ་སྔོན་མ་བི་ཌིའོ་ཁ་ཤས་ཨེ་ཌི་ཊི་བྱེད་ཡ་ཡོད་ར། ང་ཚོ་ཕྱི་ལོགས་འཆམ་འཆམ་འགྲོ་རྒྱུ་དེ་འདྲས། འོ་དེ་ཚོ་ད་ཨེ་ཌི་ཊི་བྱེད་དུས་ཚོད་ཁོ་རང་རག་མ་སོང་། ཨ་ནི་ད་བི་ཟི་དེ་འདྲས་ཆགས་དགོས་ཡ་རྒྱུ་མཚན་ཅིག་ཡོད་ར། འོ་དེ་ག་རེ་ལབ་ན། ངའི་ཨ་མ་ཡིས་ག་ལབ་སོང་ལབ་པ། མ་ལབ་ལབ་སོང་དེ་ཡ། ཡིན་ནའི་ད་ I'm sorry ཨ་མ་ལགས། བི་ཌིའོ་འདི་ང་རང་བཟོས་ནས་ད་ཤེར་བྱེད་མཁན་འགྲོ་སོང་། ཨ་ནི་ག་རེ་སྐོར་ལ་རེད་ལབ་ན། ངེད་ཀྱི་ལས་ཀ་བརྗེ་པོ་རྒྱག་ཡིན། ད་ལས་ཀ་བརྗེ་པོ་ག་ཅི་ནས་རྒྱག་ལབ་ན། ང་རང་སྨན་ཁང་ལས་ཀ་དེ་ག་རེ། ཨའུ་ཊི་པེ་ཤེན་ཊི་སྨན་ཁང་ལས་ཀ་དེ་སྐྱིད་པོ་ད་དཔེ་ཡོད། ཨ་ནི་ལས་ཀ་གི་ཨ་ཝར་ཊའི་མིང་དེ་ཚོ་ནི་དཔེ་ཡག་པོ་ཡོད། ལས་བྱེད་ཚང་མ་དཔེ་ཡག་པོ་ཡོད། ཨ་ནི་གཟའ་སྤེན་པ་ཉི་མ་གུང་སེང་རེད། གུང་སེང་དཔེ་ཡག་པོ་ཡོད། ལས་ཀ་ཡག་པོ་རེད། སྐྱིད་པོ་རེད། ད་ལྟ་བར་དུ་ལས་ཀ་འདི་ག་རང་ཕྱིན་རེད་ལ། མི་ཚེ་ང་ཚོ་སྨན་ཁང་ལས་ཀ་འདྲ་བོ་བྱེད་དུས་ཙམ་པ་སེམས་པ་ལས་ཀ་གཞན་པ་ག་པར་ཆོབ་ནའི་མི་འདུག་སེམས་པ་ཞེ་དྲག་བདེ་བ་ག་ལ་བདེ་བ་མ་ཐོབ་རྒྱུ་འདྲ་བོ་ཆགས་ཀྱི་འདུག་ཡ། ད་ལྟ་སྨན་ཁང་ལས་ཀ་སྐྱིད་པོ་ད་དཔེ་ཡོད་ད། ད་ཨོ་རོ་ག་ལ་ན་པེ་ཤ་དོན་དག་ལ་པེ་ཤ་ཡག་པོ་བཟོས་མི་འདུག་ལ་ནི། ང་ལས་ཀ་གཞན་པ་ཅིག་ཨོ་ཕར་མཐོང་སོང་། འོ་འདི་ལ་ངས་མིག་བཙུམ་ཁོ་ར་ཆོམ་བཞག་ཡིན་པ། ང་ཡང་འོ་དེ་ཡིན་ད། ང་རང་མི་པར་སོ་ན་ལི་ཊི་ཨེ་འདྲ་རང་ཡིན། ང་ཅ་ལག་ཅིག་དགོས་ཡོད་ལབ་ན། ཅ་ལག་དེ་ལམ་སང་ལམ་སང་ཉོ་ཡ་བྱོས་ཨ། ད་ང་ཨེ་འདྲ་མེད་གི། ཨོ་ད་ང་རྗེས་ལ་བསམ་བློ་བཏང་ཡ་ཡིན་ང་དེ་ཡ། ཅ་ལག་དེ་ང་ལ་དགོས་ད་དགོས་འདུག་དཔེ་སྣང་བ་འགྲོ་སོང་། ཤོ་པིང་བྱེད་ག་འགྲོ་འདུག་དཔེ་སྣང་བ་འགྲོ་སོང་། ནས་ད་ནས་ག་ལབ་རེད། ང་རྗེས་ལ་བསམ་བློ་བཏང་ཡ་ཡིན་གོ་ཡ། འོ་དེ་ང་ཞེ་དྲག་སླེབས་ཀྱི་མི་འདུག་སྣང་བ་འགྲོ་ན་ར། བེད་སྤྱོད་ཡོད་དམ་མེད་ཡ་བསམ་བློ་ཞེ་དྲག་བཏང་ཤེས་ཀྱི་མི་འདུག་ལམ་སང་ལམ་སང་བྱེད་དགོས་ངེས་བྱོས་འོ་དེ། ལས་ཀ་ལས་ཡིན་འདྲ་རང་ཡིན། གཅིག་ནང་མ་འགྲོ་ལམ་སང་ཁོ་རང་འདི་བྱས་བཞག་ཡ་ཆོག་ང་འདི་ལ་ཡིན་མི་ད། པེ་ཤེན་སི་མེད་ལ་ཡིན་མི་ད། པེ་ཤེན་སི་ད་ང་དཔེ་ཡོད། པེ་ཤེན་སི་ལེ་ཝལ་ད་ར་བསྡུར་ཐུབ་མ་རེད། དཔེ་པེ་ཤེན་སི་ལེ་ཝལ་ཡོད་ར། ནས་ག་རེ་ཡོད་ལབ་ན་མི་འདུག་པེ་ཤེན་སི་ལེ་ཝལ་འདི་རྒས་སོང་ན་ར་ཡང་ང་འདི་རྒས་སོང་ལབ་ནས་ལབ་ཐུབ་ངེས་ཅིག་ཡིན་ཡ། ནས་ང་འོ་འདི་ལས་སླ་པོ་ལབ་ཀྱི་མེད། ཞག་ཞིག་གོམས་ཀྱི་ཡོད། དཔེ་གོམས་མཁས་པ་ཡོད། ད་ད་ལྟ་ལས་ཀ་འདི་ལས་ཀ་གསར་པ་འདི་ལ། ང་ད་ལྟ་བར་དུ་ལས་ཀ་འདི་བྱེད་མ་མྱོང་ར། ཡིན་ནའི་ད་རྫུན་མ་ཡི་བྱེད་མྱོང་འགྲོ་ད་ལབ་དགོས་ར། རྒྱ་གར་ལ་བྱེད་མྱོང་འགྲོ་ལ། ལས་ཀ་འདི་ད་ལྟ་མ་ལབ་རྗེས་ལ་ལབ་ར། དུར་པི་དུར་ར། ལས་ཀ་འདི་ཨ་མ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 ། ཨེ་འདྲ་ཡ། ང་ལས་ཀ་འདི་བྱེད་ཐུབ་ཀྱི་མི་འདུག་ལབ་ནས་སྐད་ཤོར་གྱི་མི་འདུག་ད། བྱེད་ད་ཐུབ་ཀྱི་འདུག་ར། གཟུགས་པོ་ད་ཡང་མགོ་ནས་བྱས་ནས་རྐང་པ་ད་ལ་ཡ་ད་ཡོད་པ་ར། མཛུབ་གུ་རྩེ་བར་དུ་པུ་ར་ན་ཡི་དུས་ཡ། དེ་ནི་མ་པུ་ར་ན་ཡི་དུས་ལས་ཀ། ད་ལས་ཀ་དེ་ཧ་རེ་ཕི་ཛི་ཀལ་ལས་ཀ་ར། ཕི་ཛི་ཀལ་ལས་ཀ་ཡིན་དུས་ཙམ་པ་ལ་དཀའ་ལས་ད་མང་པོ་ཡོད་པ་ར། པེ་ཤ་ཡི་ཏིས་ཡག་བཟོས་འདུག་མེད་ང་ཟེར་ན། ད་ལྟ་ད་གསར་པ་སླེབས་ཚར་ས་ཞེ་པོ་དེ་བྱས་ནས་ཞེ་པོ་ཞེ་པོ་ཁྱད་པར་ད་མི་འདུག་ད། ད་རྗེས་མ་རྙིང་པ་ཆགས་ན་ལོ་4། ལོ་5་ཆགས་དུས་པེ་ཤ་ཡ་ཡ་ཨོ་འཕར་གོ་ར། ཨ་ནི་འདི་དུས་ཏིས་ཁྱད་པར་ཆགས་ཀྱི་ར། ནས་ད་སྔོན་མ་ཡིན་ན་ང་ཨོ་འདི་ད་ལས་ང་བྱེད་ཐུབ་ཀྱི་ཡོད། དེ་འདྲ་ད་ང་བྱེད་ཐུབ་ཀྱི་རེད། ཨེ་འདྲ་བསམ་གྱི་ཡོད་ད་ར། ནང་གི་ལས་ཀ་འགྲོ་རང་རེད་ལ། ཨ་ཧ། ངའི་གཤིས་ཀ་འདི་ར་ལས་ཀ་དཔེ་སྤུས་དག་པོ་བྱས། ང་ར་གཤིས་ཀ་དཔེ་ལྷོད་ལྷོད་ཡོད་ར། ང་ལས་ཀ་འདི་ལ་ར་ག་ཚོད་མོ་ག་ཚོད་མགྱོགས་པོ་བྱས་ནའི་ཚར་གི་མི་འདུག་ཨ་ནི་every single day ག་ཞིག་ལ་ང་ལས་ཀ་བྱེད་ཚུར་ལི་ར་ང་འདྲ་འུ་ཐུག་འདུག་ར། ང་ག་རེ་བྱས་ནས་མེད་ང་ལས་ཀ་གཡུག་ཡིན་ན། ང་ག་རེ་བྱས་ནས་འདི་ལས་ཀ་འགྲོ་ཡིན་ན། ལས་ཀ་འདི་ལ་ཨེ་འདྲའི་ལས་ག་ལ་བར་སྨན་ཁང་ལས་ཀ་འདི་མི་ལ་ལས་ཀ་གཉིས་ཀ་ཡ་འདིར་ད་serving industry རང་རེད། མི་ལ་serve བྱེད་ཡ་རང་རེད། སྨན་ཁང་ལས་ཀ་ཡིན་ནའི་རེད། ད་ལྟ་ལས་ཀ་གཞན་པ་འདི་ཡིན་ནའི་རེད། ཉི་མ་ཉི་མ་ང་restaurant ལས་ཀ་བྱེད་ཡིན། འདི་serving industry རང་རེད། Serving industry འདི་ལས་སླ་པོ་ད་ཡོད་མ་ར། མི་མཉམ་དུ་deal ད་བྱེད་དགོས་ར། ངས་སྨན་ཁང་ལས་ཀ་deal བྱེད་དུས་ཙམ་པ་དང་ལས་ཀ་གཞན་པ་deal བྱེད་སྟངས་དཔེ་ཁྱད་པར་འདུག་ལས་ཀ་གཞན་པ་དེ་གཡོག་པོ་འདྲ་པོ་feel བྱེད་འདུག་ར། སྨན་ཁང་ལས་ཀ་འདི་ཏིས་མི་གི་respect ཡོད་རྒྱུ་གི་ལས་ཀ་ཅིག་ད་ར་ཡ། འདི་ང་ལ་ད་ལྟ་བར་དུ་ལས་ཀ་དེ་ག་རང་བྱེད་དུས་ཙམ་པ་ལ་སོ་སོ་བློ་བདེ་པོ་འདྲ་པོ་ཞིག་འདུག་ད་མང་པོ་ལབ་ན་ཡང་ཨ་མ་དཀའ་ལས་བཏང་གི་རེད་ད་ཡ་ཕོན་བཏང་ན། ཁྱོད་ག་ཅི་ནས་མཛེས་ཡ་ནས་ལ་ཡོད་འགྲོ་ཞིག་ད་དགོང་དག་ལོ་ང་སྐད་ཆ་ཡོད་ལྷོད་ལྷོད་ཞིག་ཡོད་ད་ཡང་ང་ར་གཤིས་ཀ་ཁོ་ར་དེ་རང་ཡིན། ང་ལས་ཀ་ཡི་ལྷོད་ལྷོད་ཡོད་ར། སྐད་ཆ་ཡི་ལྷོད་ལྷོད་ཞིག་ཡོད་ད། ག་ཤེད་ཉན་ཉོབ་ཀྱི་ཡོད་ཀྱི་རེད་ད། ཚ་ར་ཅེ་མི་འདུག་སེམས་མེད་ཅོ། ཡུ་ཊུབ་ན་setting ཡོད་ད། སྐད་ཆ་ཏིས་མགྱོགས་པོ་འགྲོ་ཡ་ག་ཅེ། ངས་ཅི་ལྷོད་དྲན་འདུག་ན་ར། ཡུ་ཊུབ་ནང་ལོགས་ལ་ར་setting ཡོད་ཀྱི་སྐད་ཆ་ཏིས་ཅི་ཡ་speed up བྱས་ཡོད་རོ། འདི་བྱས་ན་འགྲོ་ར་ད། ང་རང་ཡང་དཔེ་ལྷོད་ལྷོད་དམིགས་བསལ་གྱིས་ད་ལྟ་ང་ཁ་ལག་ཟ་ཡོད་ད། ཁ་ལག་ཟ་དུས་སྐད་ཆ་ལྷོད་ལྷོད་ཚར་འགྲོ་ཡོད་ཅོ། ད་ང་སྐད་ཆ་topic ག་བ་སུ་ཆོམ་གུ་འདུག་ར། ཧང་མ་སུ་གོ་ད། Oh my god ར་སི་གི་འགྲོ་ཆ་ཤི་ད་ལྟ་ག་རེ་སྐད་ཆ་ག་བ་འགྲོ་ཡོད་མགོ་ཞེ་དྲག་ཚུད་མི་འདུག་ནི་by the way གི་ག་ཅེ་རོ་ཊི་དེ་བས་ཞིམ་པོ་ཆ་ཤི། ཨེ་འདྲའི་taste ཡག་པོ་འདུག་འདི་སི་པན་དེ་ཞིམ་དྲགས། སི་པན་དེ། སི་པན་སེར་པོ་མ་ན་ལི་ཡ་ཅིག་དེ་རེད་ར། ཕོ་སེར་པོ་དེ་ཞེ་དྲག་ཕོ་ལ་གནོད་མ་ལེ་ད། འོ་འདི་ཡིན་ས་རེད་པེ་ཅེ། འདི་ག་ཚོ་ས་ན་ཞེ་དྲག་ཞེ་དྲག་གནོད་མི་འདུག་མི་ཕོ་ན་འགྲོ་དམིགས་བསལ་ཞེ་དྲག་feel བྱེད་མི་འདུག་དམར་པོ་དེ་ཁ་ཚ་འདུག་ར། ང་དམར་པོ་དགའ་ཡོད་ཅེ་དང་གི། དམར་པོ་དེ་ཁ་ཚ་ཡོད་རེད། དམར་པོ་དེ་མང་པོ་སང་ལམ་སང་ཕོ་བ་ཚབ་ཤ་རྒྱག་མཁན་འདྲ་པོ་བྱེད་འདུག་ར། ད་སེར་པོ་དེ་བྲོ་བ་ཞིམ་པོ་བཟོས་ཤིག་ཨ་ཅེ་ཚོས་སྒོག་པ་མང་པོ་བླུགས་ད་ཞིམ་དྲགས། ཨ་ནི་རེད་རེད་ད། ལས་ཀ་ཅིག་ང་detail ད་ལབ་ཡ་མེད། Detail ལབ་ན་ད་ད་ལྟ་བཞག་ཞོ་ད། སེམས་པ་ནི་ད་དྲན་གྱི་འདུག་ད་ང་ཡ་detail ཡ་ཕ་ར་སི་ཕོ་ར་སྟོན་བཞག་འོ་བསམ་ཡ་འདྲ་པོ་ཆགས་ཀྱི་འདུག་ར། ཡིན་ནའི་ག་ལབ་ར། ལས་ཀ་ག་བ་འགྲོ་ནས་ལས་སླ་པོ་ད་ཡོད་མ་རེད། Starting ཚང་མ་ཉེན་ཁ་རེད། འོ་འདི་ད་ང་ཡ་ཧ་གོ་ཡོད། ད་ང་ལོ་འདི་གམ་ཆེན་པོ་ཆགས་ཚར་གི་ང་དེ་འདྲའི་སྤོ་འགྲོ་ད་མ་རག་ཡ། ཡིན་ནའི་action ལེན་ནས་ལས་ཀ་གང་བྱུང་མང་བྱུང་ལྟ་ཡ་དཔེ་གལ་ཆེན་པོ་རེད་བསམ་གི་འདུག life ནང་ལོགས་ལ་དེ་lesson རག་གི་རེད། Experience རེད། ལས་ཀ་ཚང་མ་ཉམས་མྱོང་བྱེད་དུས་ཙམ་པ་ལ་life ནང་ལོགས་ལ་ མི་གིས་ཇཇ་བྱེད་ཡ་དང་མི་གིས་ཨོ་འདི་ད་ལས་ཀ་ལས་སླ་པོ་ཡོད་པ་རེད་ལབ་འགྲོ་དང་འདི་ད་ལས་ཀ་དཀའ་ལས་ཁག་པོ་དཔེ་ཡོད་རེད་ལབ་འགྲོ། མི་གིས་ཇཇ་བྱེད་ཡ་དང་སོ་སོ་གི་ཉམས་མྱོང་བྱེད་ཡ་དེ་ཚོ་རྦད་ཁྱད་པར་འགྲོ་ར། ང་ཡང་ང་རང་ཡང་ཨེ་འདྲ་རང་ཡིན་གྱི་ང་ཨེག་སི་པི་རི་ཡན་སི་འདྲ་མི་འདྲ་བྱས་པའི་དགའ་བོ་ཡོད་ཡ། ད་ད་ལྟ་འདི་ད་ཨེག་སི་པི་རི་ཡན་སི་ལབ་དགོས་ར་ད་ག་ཚོད་བར་དུ་ང་རྦད་ཁོ་རང་འདི་ག་རང་བྱེད་ནི་བསྡད་པའི་སྲིད་རེད། དེ་མ་སྲིད་པའི་རེད་དེ་ད་ང་ད་ལྟ་ཁྱེད་སྐུ་ཞིག་ལ་ཤེས་ཀྱི་མེད། ལས་ཀ་གསར་པ་དེ་ལ་ལ་ཡིན་ད་ཁྱེད་ལ་ཤེས་ཀྱི་མེད། ནི་མེན་ག་རེ་ལབ་ཀྱི་ཡོད་ལབ་ན། I give my 100%. ཉིན་གུང་ཁ་ལག་ཟ་ག་འགྲོ་གི་མེད། ཁ་ལག་ཟ་ཡ་དུས་ཚོད་འགོར་མི་འདུག་གཅིན་པ་བཏང་ག་འགྲོ་ཡ་དུས་ཚོད་འགོར་མི་འདུག་ཞོགས་ཀས་ཕར་སླེབས་ར་བྷི་རེ་ཌི་འདྲ་བོ་ཡ་རྐང་ཁ་ཤས་ཤིག་ཟ་མགྱོགས་མགྱོགས་ཀོ་ཧྥི་བཏུང་གི་ཡོད་ར། ཀོ་ཧྥི་ག་ལ་ག་ལ་བཏུང་བཞག་ཡོད་ར། ཀོ་ཧྥི་གི་གྲོད་ཁོག་ལྟོགས་ཡ་ཏོག་ཙམ་དཀའ་གི་འདུག་འདི་ག་ལ་ཨེ་ནར་ཇི་སླེབས་ཀྱི་འདུག་ནི། རྐུབ་ཨེ་འདྲ་བྱས་ནས་རྐུབ་བཙུགས་ནས་བསྡད་ལོང་ཁོ་ར་ཡོད་མ་རེད། ལས་འགོ་བཙུགས་ནས་བྱས་ནས་མ་རྫོགས་བར་དུ། ང་རང་གི་ཡ་བེ་སི་ཡ་ག་ཚོད་མགྱོགས་པོ་བྱེད་ཐུབ་ཐུབ་བྱེད་ཡོད་ར། གང་ཤེས་ལས་ཨ་ནི་ཚར་གི་མི་འདུག་ར། ད། སྒང་ནས་བཀའ་བཀྱོན་འགྲོ་རག་རེད་དྲན་བསྡད་ཅག་སོ་སོ་སེམས་པ་ལ། ཨ་ནི་ཨེ་འདྲ་འདུག་གི། མི་གཅིག་གིས་ཁྱོད་རྒྱབ་ལ་མེ་མདའ་ཁྱེར་ནས་ལངས་བསྡད་ཀྱི་འགྲོ་དེ་ཤ་སྤུར་གི་ཡོད་ཡ། འོ་འདི་འདི་དེ་ཤ་འདི་བྱེད་ཀྱི་ཡོད་ད། ཨེ་འདྲ་ཡོ། ཨོ་ཝར་ཝེལམ་ཆགས་ཀྱི་འདུག་གི། ཚར་གི་མི་འདུག་གཟུགས་པོ་ཡོད་ཤི་ན་ཚོ་ན་གི་འདུག་ཞོ། མ་ཚུར་ལས་ཀ་ནས་ཚུར་སླེབས་དུས་ད་ཕྱི་དྲོ་འགྲོ་ཕྱིན་ནས་གཟུགས་པོ་སྤོ་ར་ཟུག་བརྒྱབ་ནས་ར། དེ་ད་ཡིན་པ་ར། ཞོགས་ཀས་མིག་གཅིག་གདང་གི་ར། གཟུགས་པོ་གུག་གེ་བཏང་ཡ་ཉོ་བ་དེ་འདྲ་ཟུག་གི་འདུག་ཡ། ལག་པ་ཡང་ཅིག་ཡ་པུ་ར་ཨེ་འདྲ་ཟུག་གི་འདུག་ར། གཟུགས་པོ་འདི་མ་ད་ལབ་མ་དགོས་ཡ་བྱེད་ར། ཨེ་གང་ཞིག་ད་སྡུག་པོ་བཏང་གི་འགྲོ་ཕིལ་གི་འདུག་མི་འདས། པ་ལ་སི། ལས་ཀ་བྱེད་མཁན་གྱི་ཨོ་ཕིས་ནང་ལོགས་ལས་བྱེད་དེ་ཚོ་གསར་པ་རེད་ལབ་ཀྱི་འདུག་ར། ཁོང་ཚོ་གི་མང་ཆེ་གསར་པ་རེད་གསར་པ་རེད་ལབ་ནས་ལོ་ཆུང་ཆུང་ཁ་ཤས་ཤིག་འདུག་དེ་ཚོ་ལ། དེ་ཚོ་ནམ་རྒྱུན་མང་ང་ཞིག་སྟོན་གྱི་འདུག་སྤྱོད་པ་ཡང་སྐད་ཆ་བཤད་སྟངས་སྤྱོད་པ་ཡག་པོ་མི་འདུག་ར། རྐང་རེ་གཉིས་ཤིག་ཏོག་ཙམ་ཡག་པོ་འདུག་སྐད་ཆ་ལབ་ར་ཏོག་ཙམ་འདི་འདུག་ར། མི་ཡང་ཚང་མ་མ་རབས་འདུག་ལབ་ཀྱི་མི་འདུག་མ་རབས་ད་མི་འདུག་ར། སྐད་ཆ་བཤད་སྟངས་དང་ཌིལ་བྱེད་སྟངས་ཀྱི་སྤྱོད་པ་དེ་མི་འདུག་ར། གཅིག་ད་ལོ་ཆུང་ཆུང་རེད། ལས་ཀ་ཉམས་མྱོང་ཡོད་མ། ལོ་ཆུང་ཆུང་ལ་ལས་ཀ་ཉམས་མྱོང་མེད་དུས་ཙམ་པ་འདི་གམ་གྱི་སྤྱོད་པ་ཡག་ག་བྱེད་དགོས་ར། འོ་དེ་བྱེད་སྟངས་དེ་ཨིན་ཇི་མི་ད་དེ་ཨིན་ཇི་ལུང་པ་མི་དེ་ཚོ་བྱེད་ཤེས་ཀྱི་མི་འདུག་ཨ། ལོ་ཆུང་ཆུང་ཡིན་ན་བས་ཡ་མེད་རེད་དོ། ང་ཚོ་བོད་པ་ལ་དཔེ་འཚེར་སྣང་བྱེད་ཞིག་བྱེད་ཀྱི་ཡོད། ང་དེ་གམ་ལོ་ཆེན་པོ་ཆགས་ནས་མ་ལས་ཀ་ལ་གསར་པ་ཡིན་དུས་ཙམ་པ་དཔེ་འཚེར་སྣང་བྱེད་ཀྱི་ཡོད། དཔེ་ཉམ་ཆུང་ཅིག་སྐད་ཆ་བཤད་ཀྱི་ཡོད་ཅིག་ཡོད་ཡ། ད་ཁ་ལོ་ཨེ་འདྲ་མི་འདུག་འདི་ཚོ་ལ། འོ་དེ་ཏིས་དེ་མ་ག་ར་མང་པོ་ཆགས་ཡོད་འདུག་འདུག་རེད་ཤག་ཚང་མ་ཡི་ལབ་འདུག་གི་ད་བསམ་བློ་མ་བཏང་བསམ་བློ་མ་བཏང་། ལས་ཀ་འདི་ལས་ཀ་རེད། ནང་ཕར་ཕྱི་ལོགས་འགྲོ་དུས་ཙམ་པ་ལ། ངའི་རོགས་པ་འདི་ཚོས་ལབ་ཀྱི་འདུག་ལས་ཀ་བྱེད་ས་ལ། བོད་པ་ཡོད་ར། བོད་པ་དང་ནི་ག་ལབ་དགོས་རེད། ད་ཡོལ་མོ་དང་ཡ་བལ་ཡུལ་ནས་ཁོང་ཚོ་མི་མང་པོ་ཡོད། ཁོང་ཚོ་གིས་རོགས་པ་ཡག་པོ་བྱེད། ང་མ་ཚར་དུས་མཚམས་དུ་ཁོང་ཚོ་རོགས་པ་བྱེད་ག་སླེབས། ཁོང་ཚོ་གིས་ལབ་ཀྱི་འདུག་ངའི་རོགས་པ་དེ་ཚོ་གིས་ལབ་ཀྱི་འདུག་ག་ཡེ་མ་རེད། ལས་ཀ་ལ་ལས་ཀ་རེད། ལས་ཀ་རྗེས་ལ་སི་ཊེ་རེ་སི་མ་འཁྱེར་ལབ་བྱས། སི་ཊེ་རེ་སི་མ་འཁྱེར་བ་བསམ་གྱི་འདུག་ད། སི་ཊེ་རེ་སི་ཀླད་པ་ནང་སླེབས་ཡོང་གི་འདུག་མི་འདུག་མི་སུ་ནས་སི་ཊེ་རེ་སི་འཁྱེར་ནས་འགྲོ་མཁན་གྲུབ་མ་ར་ཡ། ང་ཡིན་ང་ད་ང་རང་གཤིས་ཀ་འདི་རང་ཡིན་གྱི། ག་ཚོད་མོ་ག་ཚོད་ང་སེམས་པ་སྐྱོ་ནས་རེད། ག་ཚོད་མོ་ག་ཚོད་སི་ཊེ་རེ་སི་འཁྱེར་ནས་རེད། ང་ཕྱི་ལོགས་ལ་ཞེ་དྲག་སྟོན་ཤེས་ཀྱི་མེད་ར། ཕྱི་ལོགས་ལ་ཞེ་དྲག་སྟོན་ཤེས་ཀྱི་མེད་ར། སེམས་པ་གཏིང་ལ་དཔེ་ཉར་ཐུབ་ཀྱི་ཡོད་ར། མི་ཁ་ཤས་ལ་ང་ལ་ངས་སོ་སོ་ཀམ་ཕོར་ཊེ་བལ་ཡོད་ས་ལ་ང་ལ་ཁ་ལོ། ཤེས་ཀྱི་ཡོད། ཡང་ཡོད་ཌིབ་པུ་ར་ད་འདི་ཤེས་ཀྱི་མེད་ཀྱི་ཅིག་ཡོད། ད་མིན་ཊོ་ཊལ་ང་ག་ཡིན་ལབ་ན་ང་ཁ་ཁེ་བོ་མེད། ཁ་ཁེ་བོ་ལ་ཁ་ལོ་ཁ་ཁེ་བོ་ལབ་མ་ར། དེ་ཡང་དཔེ་ལེ་བི་ཞེ་དྲག་ཤེས་ཀྱི་མེད། རྣམ་འགྱུར་ད་ཡག་པོ་ཡོད་སྤྱིར་བཏང་ཁོ་རང་གི། རྣམ་འགྱུར་ཡག་པོ་ཡོད། སྐད་ཆ་ད་ཡག་པོ་བཤད་ཤེས་ཀྱི་ཡོད་ནའི་སྐད་ཆ་ཅི་ག་ལ་བར། དཔེ་ལེ་མེ་ནར་སི་ག་ལ་ཡིན་ནའི་རེད། ད་ཨོ་པན་ཨབ་བྱེད་སྟངས་ཡིན་ནའི་རེད། ཨེགས་པི་རེ་སི་བྱེད་སྟངས་ཡིན་ནའི་རེད། འོ་དེ་ང་ཡག་པོ་ཤེས་ཀྱི་མེད། རྡོག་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 འདྲ་བོ་ཅིག་ཡིན་ར། འོན་ཏེ་ད་ག་ཅིག་ལ་སི་ཊེ་རེ་སི་མ་སྐྱེ་ལས་དེ་ད་གང་ཤེས། མ་སྐྱེ་གི་བསམ་གི་འདུག་ད། ཨ་ནི་འོ་དེ་རང་ཤེས་མ་ལེ་པ་ལ། སི་ཊེ་རེ་སི་ལ་ལ་ག་ལ་འོ་ད། བསམ་བློ་བཏང་བར་བར་བཏང་ཤོར་ཡིན་ད། ཨེ་ནི་ཝེ་སི། ད་ཡུ་ར་དེ། འདི་འདྲ་ག་རེ་ག་རེ་ཆགས་འདུག་ལྟ་ཆོག་མ་རེད། མི་ཚེ་འདི་རྫོགས་འགྲོ་ཡ་ནི་ཡོད་མ་རེད། ཨ་ཅིག་ལ། ཨ་དེ་ལུང་པ་རེད། ལ་གཅིག་མེད་ན་གཅིག་འགྲིག་འདུག་རེད། ཨ་ནི་འདི་འདྲ་བོ་རེད། ད་ང་སྐད་ཆ་ཏིས་ལབ་བསམ་སོང་ར། འོ་དེ་ལ། ང་རང་ཡང་ལབ་སྟངས་ཞེ་དྲག་ཡག་པོ་ཤེས་ཀྱི་མི་འདུག་ར། ཊོ་པིག་དེ་མི་འདུག་ག་བ་ག་ས་སྐོར་ར་གན་འགྲོ། ཊོ་པིག་ཡ་to the point ཅིག་ཡོད། འོ་དེ་ཅེས་བཤད་ཐུབ་མི་འདུག་ག་ཤ་མ་སོང་། ཨ་ནི་མི་ཚེ་ག་ལ་མེད་དུས་ངས་ག་བྱེད་འདུག་རེད། ངས། དེ་རིང་ཉིན་མོ་ཨོཕ་ཌེ་སི་ལ་ག་རེ་བྱེད་ཀྱི་ཡོད་མེད་འོ་དེ་བརྙན་ཐུང་དེ་བཟོས་འོ་བསམ་སོང་། ངས་རྗེས་ལ་སྟོན་པ་མ་རེད། དེ་ནི་མ་སྲིད་སྙིང་རྗེ་མོ་མཐོང་གི་རེད་ད། ཤིང་སྡོང་དེ་ཚོ་སྙིང་རྗེ་མོ་མཐོང་ཡ་ཅག་གང་གི་དུ་ཡོད་སྙིང་རྗེ་མོ་མཐོང་གི་རེད་འདི་ལམ་ཁ་དེ། འདི་ནི་མ་ཝོག་ཅིག་འགྲོ་བསྡད་ཡོད། ཨ་ནི་གནམ་གཤིས་གྲང་མོ་འདུག་ནང་ལོགས་ལ་འདི་ག་རེ། ནང་ལོགས་ལ་འོག་འཇུག་ཅིག་མཐུག་པོ་ཞིག་གྱོན་ཡོད་ར། ཨ་འདི་སུ་ཝེཊ་ཤར་ཅིག་གྱོན་ཡིན་པ། འདི་མཐུག་པོ་མ་གྱོན་ན་ར། ཚུར་སླེབས་དུས་ཙམ་པ་འདི་ལས་མང་ང་གྲང་གི་ར་ནི། མེ་ཏོག་སྙིང་རྗེ་ལ། སྙིང་རྗེ་ལ་ད་ད། ཧང་སང་སྙིང་རྗེ་མོ་འདི་ད་ཡོད་མང་པོ་ད་ད་ཨེ་འདྲ་སྙིང་རྗེ་མོ། སན་སེཊ་ཊའི་མིང་ལ་སྙིང་རྗེ་མོ་མཐོང་ཡས་ཅོ། སྙིང་རྗེ་མོ་མཐོང་གི་འདུག་ཕ་གི་སན་སེཊ་ག་ཅི་བིའུ་འདི་ར། ད་ཕ་གི་སྤྲིན་པ་དེ་ཚོ་ག་འདྲ་སྙིང་རྗེ་མོ་མཐོང་གི་འདུག་ད་ང་འདི་ལ་ར་ཨེལ་མོས་པཱརཀ་ཅིག་ཡོད། འོ་འདི་ལ་པཱརཀ་དཀྱིལ་མ་ལ་མི་འདུག་རི་འདྲ་བོ་ཏོག་ཏོག་ཆུང་ཆུང་ཅིག་ཡོད། འོ་དེ་ཛ་ག་ར་སན་སེཊ་བིའུ་དེ་ཚོ་སྙིང་རྗེ་མོ་མཐོང་གི་རེད། དེ་བཞིན་ང་མགྱོགས་མགྱོགས་འགྲོ་བསྡད་ཡ་ད་ལྟ། གྲང་མོ་ད་ཡོད་འདུག་གས། ཨེ་འདྲ་གྲང་མོ་ཆགས་ཤག་གྲང་དང་མ་གྲང་ར། ཞྭ་མོ་དེ་ཡར་གྱོན་ཡིན། ཨེ་འདྲ། རླུང་བུ་གྲང་དྲགས་ན་ར་སྣ་ཁུང་སྣ་ཆུ་ཐོན་འགྲོ་ཅིག་ཆགས་ཀྱི་འདུག་འོ་དེ་ཆ་གྲང་། སྣ་ཁུང་དང་གདོང་ཨ་ཙ་གྲང་། ལག་པ་ཡི་གྲང་། ཕའི་ནལ་ལི་སླེབས་ར་ད། མགྱོགས་མགྱོགས་པོ་སླེབས་ཀྱི། དབུགས་ཟ་ཡ་ཇོ། འདི་པཱརཀ་འདི་ཨོ་ཆེན་པོ་ཡོད། མི་མང་པོ་སླེབས་ཡོད་འདི་ལ་ཡ། དེ་རིང་གནམ་གཤིས་གྲང་མོ་དང་དེ། མི་ཉུང་བ་ཡོད་སར། ཆུང་ང་ལ་འདི་ད་ཡོད་ཡོད་ཆུང་ཆུང་འདུག་ཞེ་ན་ལག་པ་སྦ་ར་གང་འདུག་ལག་པ་སྦ་ར་གང་འདུག་རི་བོང་འགྲོ་མཐོང་གི་འདུག་ཁུ་ཤི་རེད་ཁོ་ར་གང་འགྲོ་འགྲོ་རེད། ཁྱི་གཞན་པ་དེ་ཚོ་ལྟ་ད། ཁྱི་གཞན་པ་ཆུང་ཆུང་དེ་ཚོ་ཁོ་འགྲམ་ལ་ཆེན་པོ་ཆགས་ཡ་ཅག་ཁོ་ད་འདི་དུ་རི་བོང་འགྲོ་མཐོང་གི་འདུག་རི་བོང་སའིཛ་འགྲོ། སྙིང་རྗེ་རེད། ད་ཁྱི་གཞན་པ་ཆུང་ཆུང་ནས་ཁོ་འདི་ཆེན་པོ་ཆགས་ཡ་ཅག་སྙིང་རྗེ་ལ། ཏུ་ཏུ་ཏུ་ཏུ། སྙིང་རྗེ་ལ། ད་ངས་རི་ཏོག་ཏོག་ཅིག་ཡོད་ལ་ས་འདིར་བསྡད། ད་འདིར་རི་ཏོག་ཏོག་འདི་ག་ལ་དེས་བསྡད་ཀྱི་ར་སྐྱིད་པོ་སན་སེཊ་འདི་ཚོ། ཞེ། འདི་ད་མིས་བྱེད་དགོས་ར་མ་རེད། འདི་ད་ཨ་མ་ད་ག་ད་ག་གོ་གོ་ཀྱང་། ཡིད་ཆེས་དེ་ཨེ་འདྲ་སྙིང་རྗེ་མོ་འདུག་དེ་ཨེ་འདྲ་གོ་གོ་ཀྱང་། འདི་སི་པོཊ་དེ་ད། ཁྱོད་སིང་ག་མཐོང་ཡས་ཇ། དེ། ག་འདྲ་སྙིང་རྗེ་མོ་མཐོང་ཚུལ། དེ། སྤྲིན་པ་བཀག་སྟེ་སྤྲིན་པ་ཞིག་ལུས། ད་ག་ལ་མིག་གིས་སྐྱོ་འགྲོ་མཐོང་ཡས་ཇ། འདི་ལས་འདི་རི་ཏོག་ཏོག་འདི་ག་ལ་བསྡད་ཀྱི་ར་སྐྱིད་པོ་ཡོད། གཡས་གཡོན་འདི་ཚོ་ལྟ་ར། སན་སེཊ་འདི་ཚོ་ཡག་པོ་མཐོང་གི་རེད། ད་མགྱོགས་མགྱོགས་འགྲོ་ན་མ་ཤི། ཉང་ད་ང་སླེབས་ར་འདི། རི་ཏོག་ཏོག་འདི་གང་སླེབས་ར། ད་ངས་སྟོན་དགོས་ར་འདི་ནི་མ། སྙིང་རྗེ་མོ་མཐོང་གི་རེད་ད། ད་ག་ངས་ད་ལྟ་ལ་བསྟན་ས། འདི་ལ་འདུག་འདི་ལ་ད་ག་འདི་འདུག་ནི་འདི་ཆེ་དེ། གནམ་གྲུ་གཅིག་འགྲོ། ད་ག་འདྲ་སྙིང་རྗེ་མོ་མཐོང་འདུག་ཧ་མ། ཀེ། གནམ་གྲུ་ཡ་ཧབ་ཏུ་ད་ག་སའིཌ་ལ་འགྲོ་ཡ་ཇ། དེ། སྤྲིན་པ་དེ་ཚོ་ད་ཨེ་འདྲ་སྙིང་རྗེ་མོ་མཐོང་གི་འདུག་ང་ཚོ་ནང་སའིཌ་དེ་ན་ར་གནམ་དང་འབྲེལ་བ་ཡོད་མ་རེད། གཡས་གཡོན་ཚང་མ་བིལ་ཌིང་དང་དེ་འདྲ་ར། སྡེ་བ་ལས་ར་སྐྱིད་པོ་རེད་ད། སྤྲིན་པ་དེ་ཚོ་ད་རི་མོ་གནམ་ལ་རི་མོ་བྲིས་བཞག་གི་འགྲོ། ག་འདྲ་སྙིང་རྗེ་མོ་འདུག་འདུག་སྐོར་ར་རྒྱག་པ་ར། དེ་སྙིང་རྗེ་ལ་ཨ། གནམ་དེ་ཚོ། གནམ་མཐོང་ཡ་འདྲ་བོ་ཞིག་འདུག་དེ་སྒང་ལས་ར་སྐྱིད་པོ་རེད། ཉོ་ལ་ཞེ་སན་སེཊ་མེ་འདི་ཆ་སན་སེཊ་མིས་ཆ། འདི་སའིཌ་དེ་ལ་ད་སན་སེཊ་མིས་ཆ། ཧ་གང་ཅི་ནག་པོ་མ་ཆ་ངེས་ནི་ལས་ས་སྐྱིད་པོ་བྱུང་། ཨ་ནི་ད་གང་ཅི་ནག་པོ་མ་ཆ་ངེས་ནི་དེ་ལས་ས་འོ་འདི་སྟབས་ཡ་ནི་ཡག་པོ་བྱུང་། བིའུ་འདི་ལྟ་ངེས་འགྲོ་སོང་ཡ། ཡུན་རིང་པོ་ཅིག་ལ་དེ་ལྗང་གུ་འདྲ་བོ་བྱས་ཤིང་སྡོང་ཡོད་རྒྱུ་འདྲ་བོ་ཡ་ཨེ་འདྲ་བོ་ལྟ་ངེས་ཡོད་འགྲོ་སོང་། ཨང་ཀོ་འདི་ཚོ་གི་སའི་ཀལ་ཡོད་ཀྱི་སོ། སའི་ཀལ་ཙར་ཧོར་ལ་འདི་དེ། ཝོག་འགྲོ་མཁན་མང་པོ་ཡོད་རེད་དེ་ལ་ར། བོད་པ་མང་པོ་སླེབས་ཡོད་རེད། ཝོག་འགྲོ་ས་དཔེ་ཡག་པོ་རེད་ད་དེ། ངས་སྟོན་གོ་ད། ཕ་ནས་ཨེན་ཊི་རི་བྱེད་ཀྱི་ར། དུས་སླེབས་ར། རེ་ཕྱིན་དུས་འགྲོ་གི་ར། དེ་ཝོག་འགྲོ་དེ་ད། ཨེ་འདྲ་བྱས་ནས། དུས་བོད་པ་ཡིན་བོད་པ་ཡ་བོད་པ་ཡིན་ན་ང་ཚོ་འདི་སའིཌ་སྐོར་ར་གི་ཕ་གི་བོད་པ་འདྲ་བོ་འདུག་ར། ང་ཚོ་སྐོར་ར་ཨེ་འདྲ་གི་ཡ། འཁོར་ལོ་ག་འདྲས་འགྲོ་གི་མ་ནས་འཁོར་ལོ་འདྲ་བོ་སྐོར་ར་གི་ཡ། ནང་སྐོར་ལངས་ཀྱི་ར། མི་གཞན་པ་དེ་ཚོ་ཕྱི་སྐོར་འགྲོ་གི་མཐོང་ད་དེ། ཕྱི་སྐོར་འགྲོ་མཁན་མང་པོ་ཡོད། Look at the view. འདི་འདྲ་སྙིང་རྗེ་མོ་མཐོང་གི་འདུག་ད་ག་འདི་སེམས་པ་ཞེ་པོ་ཤོར་སྐད། ཚ་བོ་དཔེ་མཐོང་སྐད། ཨ་ནི་ད་ངའི་ཉི་མ་འདི་དེ་རིང་ཨེ་འདྲ་ཕྱིན་རྫོགས་སོང་ར། ཨ་ནི་གཟུགས་པོ་ད་རི་ལེགས་འདྲ་བོ་ཅིག་རག་སོང་། ལྷོད་ལྷོད་བྱས་སོང་ད། ནང་ལ་བསྡད་ཅིག་ཡག་ཁ་ལག་འདྲ་བོ་བཟོས། ཨ་ནི་ཞོགས་ཀས་དེ་ལེཊ་ལངས་ཡིན། དེ་ལ་ཝོག་ལས་ཅིག་དེ་ཁ་ལག་ཨེ་འདྲ་འདྲ་བོ་ས་ཆ་སྟོང་པ་འདྲ་བོ་དང་ཅིག་ཤིང་སྡོང་ཡོད་མཁན་འདྲ་བོ་དང་ལྗང་གུ་འདྲ་བོ་དང་དེ་འདྲ་བོ་པཱག་ད་འདི་པཱག་དེ་ཏིས་ཡག་པོ་རེད། ང་ཚོ་ནང་ཡིན་དེ་ལ་པཱག་རྫུན་མ་ཆུང་ཆུང་རེ་འདྲ་ཡོད་རེད་ར། ཕྲུ་གུ་རྩེད་མོ་རྩེ་ས་པཱག་མ་ཞིག་ཨེ་འདྲ་ཡོད་དེ་འདྲ་ཞེ་དྲག་ཆེན་པོ་ཡོད་མ་རེད། ཨ་ནུ་དེ་དེ་ལས་ངན་འགྲོ་ས། ནི་གོམ་པ་འོ་སི་རྒྱག་འོ་ནང་ནས་སྐར་མ་25་གོམ་པ་རྒྱག་འོ་དེ་ལ་ཡ། ད་ཕར་རང་ཅག་ཏིས་རྗེས་ལ་ཧ་ནི་ཏིས་བསྡད་ཡིན་ར། ཏིས་རྗེས་ལ་ཕར་འགྲོ། ད་གིན་ངས་ཨ་ལུ་བཙོས། ཨ་ལུ་ག་ཅི་ཅིག་ནང་ལོགས་ལ་ཛི་ར་དང་འདི་སྐྲ་ཨ་ནི་བཙོང་སྐྲ་བྱས་ནས་ཨ་ལུ་ནང་བླུགས་ནས་བཞག་མ་ཟད། འོ་འདི་ཕར་འགྲོ་ནས་ཨ་ལུ་འདི་ཚང་མ་མིག་སི་ཡག་པོ་བྱས། ཞིབ་བཤེར་ཡག་པོ་བཏང་། ཨ་ནི་ཨ་ཊ་ཅིག་བསྙལ་ནས་བཞག་སོང་། འོ་དེ་ནང་ལོགས་ལ་ཨ་ལུ་མོག་མོག་བཟོས་རེད། ཨ་ནི་ནང་ལ་ཕར་འགྲོ་ར་ཨ་ལུ་མོག་མོག་ཚ་བོ་ཚ་བོ་བཟོས་ཡིན། ད་ལྟ་ཏིས་དེ་དེ་ཨ་ནི་ཕར་འགྲོ་ཡིན། ཨ་ནི་ངའི་བརྙན་ཐུང་འདི་འདི་ག་རང་མཚམས་བཞག་ཡིན། ཡུན་རིང་པོ་ཅིག་ལ་ད་བི་ཌིའོ་ཅིག་བཟོ་དགོས་བསམ་སོང་ར། ཨ་ནི་འདུག་སེ་བྱས་ནས་དེ་རིང་ཉི་མ་ག་རེ་བྱས་པ་དེ་འདྲ་འདྲ་བོ་ཅིག་བྱས་ནས་བཟོས་ཡིན། ཨ་ནི་ད་ནེག་སི་གང་ཐུབ་ཐུབ་ཡང་བརྙན་ཐུང་གསར་པ་བཟོ་ཐུབ་ཡ་གི་ཐབས་ཤེས་བྱེད་ཡ་ཡིན། ཨ་ནི་ངའི་སབ་སི་ཀ་རའི་བར་ཚང་མ་ལ་ཨ་ནི་ག་ལབ་དགོས་རེད། མུ་མཐུད་ནས་སཔོར་ཊི་བྱེད་ཡ་དང་མུ་མཐུད་ནས་ཨ་ནི་ག་རེ་ངེད་ཀྱི་བི་ཌིའོ་ཆེ་ནལ་ད་དེ་ཨབ་ཌེ་ཊི་བྱེད་ལྟ་ཡ་དེ་ཚང་མ་ལ་ཨ་ནི་དཔེ་མི་སྲིད་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ངའི་གི་བརྙན་ཐུང་ལ་ལའིཀ་དང་ཤེར་ཨ་ནི་སབ་སི་ཀ་རའིབ་བྱས་མེད་ན་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། Okay, bye bye, take care ཚང་མ་ལ། དེ་ཨ་ལུ་འདི་ངས་ཞིབ་ཞིབ་བཏང་ཚར་ཡིན་པ། ཨ་ལུ་ད་ཞིབ་ཞིབ་བཏང་། ད་གིན་ཨ་ཊ་ལྗང་གུ་ཞིག་དོ་དེ་ནང་བླུགས། འདི་སྣུམ་ཚ་བོ་བཟོས་བཞག་ཡོད། ཨ་ཊ་དེ་སླ་དྲགས་ཡོད་འགྲོ་ཆ་དེ་ཤི་གང་ཤི་ཧང་མ་སི། I don't know. ད་ ལྟ་བ་ར་ཨ་ལ་མོ་མོ་ག་འདྲ་ཆགས་འདུག་ཨ་ར་ཏིས་ཅིག་གར་པ་ཡོད་ན་ཡག་ས་རེད་བསམ་བསམ་འདྲ་བོ་ཅིག་འདུག་ཨ་ལུ་གེ་ར་ཏིས་ལའུ་རུ་ཆ་དེ་ཤི་ལ་སི་སི་འདྲ་བོ་ཅིག་ये हो गया आलू मोमो। དེ་ཟོས་དུས་ཡ་ད་འདི་ཨ་ཊ་ཏིས་ལ་འདྲ་ཞིག་ཟོས་ག་ལེ་འདྲ་ཞིག་ད་ང་ཚོ་ཨ་ལུ་མོ་མོ་འདི་ལ་འགོར་ད་བིར་ལ། སའུཐ་ལ་ཡིན་ན་ཡང་བོན་ཌ་ལ་ཡིན་ར། ཨ་ལུ་བོན་ཌ་མ་རེད། བོན་ཌ་ལ་ཡིན་བོན་ཌ་མ་ར་ཡ་སའུཐ་ཧ་རེ་ཝ་ར། ཝ་ར་པའོ་ལ་ཡིན་ར།